ཆུང་ཆུང་འདི་ནང་གི་འཛིན་གྲྭ་འོག་མ། ད་ཐམས་ཅད་གི་དགོས་མཁོ་གི་ཆེད་དུ། ང་ཅག་གིས་ད་ཆེ་ཆེ་ཆུང་ཆེ་ཟིག་བཤད། དེ་ན་ད་གི་ཆ། དོ་དགོང་དང་སང་དགོང་གཉིས་ཀ། འདི་གི་སློབ་གཉེར་བསླབ་བྱ་བཤད་རྒྱུ་ཞག་མ་གཉིས་གི་དུས་ཚོད་མི་མེད་གི། སློབ་ཐུན་ཐེངས་མ་གཉིས་རེད། དེ་ཡིན་ན་ད་མ་ར། མཐར་ཆགས་མ་ར་གཞུང་ཆ་ཚང་འཇོག་རྒྱུ་གོ་སྐབས་མེད་གི། ད་གི་ད་འདིའི་ནང་ནས་ཅིག་གནད་འགག་ཡོད་གི་ཡོད་གི་བསམ་གྱི་ཚིག་ག་ཚན་པ་ཆ་རེ་བཤད་ན། ད་གཙོ་བོ་གཙོ་བོ་ད་ལོ་ཆུང་ཆུང་སློབ་གཉེར་བ་རྣམས་གི་དེ་ག་ཉར་དགོས་ཀྱི་ཟིག་རེད། སློབ་གཉེར་གི་བསླབ་བྱ་ཟིག་ག་ཉན་པའི་དགོས་པ་ཆི་ཟིག་རེད་ཟེར་ན། སོ་སོའི་སློབ་སྦྱོང་བྱེད་སྟངས། སློབ་སྦྱོང་བཟུང་ནས་ལྟ་བ། འདི་ཡག་པ་ཟིག་ཆགས་རྒྱུ་དེ། སློབ་གཉེར་བ་ཟིག་ག་མཚོན་ན་ཧ་ལས་པའི་གལ་ཆེན་པོ་ཟིག་རེད། ཚོང་རྒྱག་ནི་དང་དཔལ་འབྱོར་སྒྲུབ་པར་འདོད་མཁན་གི་མྱི་ཟིག་གི་ཚོང་གི་ཐབས། ཚོང་ར་གི་གནས་སྟངས། འདིའི་སྐོར་ར་ཞིབ་འཇུག་ཟིག་ཡེད་ཚིག་གི། སོ་སོ་ཁེ་ལས་གཉེར་མཁན་ཡིན་ན་ཆི་ཟིག་ཡིན་ན་སོ་སོ་དེ་རྒྱལ་ཁ་ཐོབ་ནི་རེད་མ་གཏོགས། ཚོང་རའི་གནས་སྟངས་དང་ཚོང་རའི་གི་སྒྲིག་ཁྲིམས། ཚོང་རའི་རོལ་རྩེད་རྩ་བ་ཉིད་ནས་མི་ཤེས་མཁན་ཟིག་གི་ཚོང་རྒྱག་ཚུལ་ཡོད་ནི་མ་རེད། དཔེ་དེ་བཞིན་དུ་སློབ་གཉེར་བྱེད་མཁན་ཟིག་ཡིན་ན་རང་རང་གི་སློབ་གཉེར་ལ་བཟུང་བའི་རྣམ་འགྱུར་དང་། དེ་གི་སློབ་སྦྱོང་བྱེད་ཚུལ་གི་ཐབས་ལམ་གི་ཐོག་ནས་སློབ་གཉེར་བ་དང་སློབ་གཉེར་བ་གི་སྤུས་ཀ་གི་ཐོག་ཁྱད་པར་ཤོར་འགྱོ་ནི་རེད། སློབ་སྦྱོང་གི་འབྲས་བུ། དབང་པོ་རྣོ་རྟུལ་གཅིག་ཡིན། མྱི་གཅིག་ཡིན། ཁོར་ཡུག་གཅིག་གི་ནང་བསྡད་རུང་མྱི་དང་མྱིའི་སློབ་སྦྱོང་གི་འབྲས་བུ་ཁྱད་པར་ཤོར་འགྱོ་གི་ནོ་དེ། མྱི་དང་མྱི་གི་སློབ་སྦྱོང་ལ་བཟུང་བའི་རྣམ་འགྱུར་དང་། སློབ་སྦྱོང་ལ་བཟུང་བའི་ལྟ་བ། ཡང་ན་སློབ་སྦྱོང་གི་བྱེད་ཐབས། དེ་ཐོག་ནས་ཁྱད་པར་དེ་རིགས་མང་ཤོར་གི་ཡོད་ནི་རེད། དེས་ན་སློབ་སྦྱོང་གི་ལྟ་བ་དང་སློབ་སྦྱོང་གི་བསླབ་བྱ། དེ་ཐོག་ནས་སོ་སོ་ཡང་དག་པའི་ལྟ་བ་ཆགས་རྒྱུ་ཤིན་ཏུ་གལ་ཆེན་པོ་རེད། ང་ཅིའི་འོག་ནས་ད་གང་འཁྲིད་པར་བྱ་བ། འདི་གི་རྩོམ་འདི་རྩོམ་པ་པོ་ཁོང་ངེས་པ་དོན་གྱི་སློབ་སྦྱོང་གི་ཉམས་མྱོང་ཧ་ལས་པ་ཡོད་པ་དེ་མོ་རེད་ཟེར། ད་གུང་ཐང་བསྟན་པའི་སྒྲོན་མེའི་རྣམ་ཐར་འདི་ཡི་རྒྱས་པ་བཤད་ན་རྒྱས་འགྱོ་ནི་རེད། ད་གང་ལྟར་ཁོང་གི་ཆ་ཟིག་མདོ་སྔགས་གཉིས་ཀའི་སྟེང་ནས་བོད་ཀྱི་ད་ལོ་རྒྱུས་ཀྱི་ཐང་ནས་སངས་རྒྱས་ཀྱི་ཆོས་ཀྱི་ཁྲོད་ནས་མཁས་པ་ཆེན་པོ་རེད་ཟེར། ཁོང་གི་སྐྱོར་སྦྱང་དོ་རུ་ཐུག་པ། ཆུང་དུས་སྤྱིར་བཏང་གུང་ཐང་བསྟན་པའི་སྒྲོན་མེ་ད་བླ་མ་སྤྲུལ་སྐུ་རེད་རེད་ཡ། ཡིན་ནའང་གྲྭ་ས་ཕེབས་ནི་ད་བླ་མ་སྤྲུལ་སྐུ་གི་ཆེ་ཚུགས་རྩ་བ་ཉིད་ནས་མ་བཟུང་བ། སློབ་གཉེར་དཀྱུས་མ་ནང་བཞིན་ཡིན། སྐྱོར་སྦྱང་རྡོ་རུ་ཐུག་པ་བྱས་པའི་ལོ་རྒྱུས་དེ་དངོས་ཡོད་གནས་ཚུལ་རེད། དེ་གི་རྩོམ་པ་པོ་ཁོང་སློབ་སྦྱོང་གི་ཉམས་མྱོང་ཧ་ལས་པ་ཡོད་མཁན་ཡིན་དུས། སོ་སོའི་ཉམས་མྱོང་བ་རྩ་བ་བྱས། དེའི་ཐོག་ཐབས་དང་ལག་ལེན་གྱི་བྱེད་ཐབས་མང་ང་སྣོན་ཁྱེར་འོང་ནི་བརྩམས་ཆོས་འདི་འདི་རིགས་བྲིས་ནས་འོང་ནི་རེད། དེ་གི་དེའི་ནང་ན་བླང་བྱ་ངེས་ཅན་ཡོད་རྒྱུ་རེད། རེད་དེ་ཡང་འགའ་ཞིག་ཟིག་གུང་ཐང་བསྟན་པའི་སྒྲོན་མེ་ཁོང་གི་ཉམས་མྱོང་དང་དེའི་ཐོག་ནས་ཡང་འཕྲོད་ན་ཡང་། ཡང་ཁྱེད་རྣམ་པའི་སློབ་སྦྱོང་གི་ཐབས་འཕྲོད་མི་འཕྲོད་དེ་སོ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 ས་བལྟས་ན་རེད་ཨ། ང་གཅིག་གིས་འདི་བཤད་གཞི་གི་ཚུལ་དུ་ཁྱེད་རྣམ་པ་བཤད་གི་ཡོད་ནི་རེད། ནང་གི་བླང་བྱ་དེ་བླངས་ན་ཡང་འགའ་ཞིག་སོ་སོ་དང་འཚམ་མི་འཚམ་ཡོད་ན་དེ་འདོར་ལེན་བྱེད་ཆོག་ནི་རེད། དེ་མོ་ཟིག་རེད། དེ་ནས་ད། ད་འདི་ནང་ནས་གནད་འགག་ཆེ་ཆེ་ཟེར་ན་སྤྱིར་བཏང་ཆ་ཚང་གནད་འགག་ཆེ་ཡོད་བཟོ་འདྲ་ཟིག་ཡོད་གི་ད། ད་མ་ར་འདི་ནང་ནས་ཆི་ཟིག་རེད་ཟིག་གི། དལ་བའི་རྟེན་ཐོབ་རྒྱལ་བའི་བསྟན་དང་མཇལ། མཚན་ལྡན་བཤེས་དང་ཆོས་མཐུན་གྲོགས་ཀྱིས་བསྐྱངས། མཐུན་རྐྱེན་རྟེན་འབྲེལ་འཛོམས་པ་འདི་འདྲ་བ། ཡང་ཡང་རྙེད་པར་དཀའ་ལ་དོན་ཆེ་བའི། ཕྱི་བཤོལ་སྤངས་ཏེ་སྙིང་པོ་ལོངས་ཤིག་ཨང་། ད་དེའི་ཚིགས་བཅད་དེ་ལྟ་བུ་ཟེར་ན་ང་ཅག་གི་ནང་པའི་ཆོས་ལ་སློབ་གཉེར་བྱེད་མཁན་ཟིག་གི་བསམ་བློའི་ནང་ངེས་པར་དུ་ཉར་དགོས་ནི་གནད་འགག་ཟིག་རེད་ད། སྤྱིར་བཏང་དུ་སངས་རྒྱས་ཀྱི་ཆོས་ལ་རབ་ཏུ་བྱུང་ནས་གི་གྲྭ་བ་གི་རྟགས་ཟིག་བཟུང་བཟུང་གཉིས་ཀ་འདི་འདྲ་ཡི་མཐུན་རྐྱེན་འཛོམས་པོ་ཟིག་ག་འཕྲད་ཡོད་པའི་ངེས་པ་ཡོད་པ་མ་རེད། དེ་མེད་དུས་འདི་ནས་འདི་གི་ཚིག་འདི་གི་ཕྱོགས་གཉིས་པ་རེ་བ་འདོན་དགོས་ནི་རེད། ཕྱོགས་གཅིག་ནས་དགོན་པ་སོ་སོའི་ཁོར་ཡུག་གི་སྟེང་ང་རེ་བ་གཅིག་དང་། གཉིས་ནས་སློབ་གཉེར་བ་རང་རང་མི་སྒེར་གི་སྟེང་གི་རེ་བ། འདི་གི་འདི་གདམས་པ་དེ་དུམ་བུ་གཉིས་ཡིན་ནི་གི་གཅིག་གོ་བ་ལེན་དགོས། གང་རེད་ཟེར་ན་དགོན་པ་ཟིག་གི་གཞུང་ང་མཚོན་ན་ཟེར་ཨ། དགོན་པ་ཟིག་གི་གཞུང་ང་མཚོན་ན་སོ་སོའི་ཁྱིམ་རྒྱུད་ཆུང་ཆུང་གི་ད་ནང་གི་དགེ་འདུན་པ་རྣམས་ལ་ཐོས་བསམ་སློབ་གཉེར་གི་ཁོར་ཡུག་ཡག་པ་ཟིག་བསྐྲུན་རྒྱུ་དེ་ཧ་ལས་པའི་གལ་ཆེན་པོ་རེད་ཟེར་གོ་ནི་རེད། གང་རེད་ཟེར་ན་རྒྱལ་བའི་བསྟན་དང་མཇལ་དང་རྒྱལ་བའི་བསྟན་དང་མཇལ་མ་མཇལ་ཟེར་རྒྱུ་དེ་དགོན་པ་དེའི་ནང་གི་ལྷ་ཁང་གསེར་ཁང་དང་ཡང་ན་དགོན་པ་དེའི་ནང་གི་ཅིག་ཕྱིའི་རྩིག་པ་རྒྱ་ཕིབས་གསེར་ཏོག་དེ་མཇལ་མ་མཇལ་དེ་རྩ་བ་ཉིད་ནས་མ་རེད། བླ་མ་སྤྲུལ་སྐུ་ཟིག་གི་མདུན་ནས་ཕྱག་དབང་ཞུས་བཞག་སངས་རྒྱས་ཀྱི་བསྟན་པ་མཇལ་སོང་ཟེར་ན་དེ་གཏན་ནས་མ་རེད། སངས་རྒྱས་ཀྱི་བསྟན་པ་མཇལ་མ་མཇལ་དེ་སངས་རྒྱས་ཀྱི་གསུང་གི་འཕྲིན་ལས་ཀྱི་ངོས་ནས་མཇལ་དགོས་རྒྱུ་ཟེར། སངས་རྒྱས་ཀྱི་ལྟ་བའི་སྙིང་པོ་སངས་རྒྱས་ཀྱི་ལྟ་བའི་ནང་ན་ཐོན་པའི་ཤེས་རབ་ཀྱི་མཛེས་སྡུག་དེ་མཇལ་དུས་སངས་རྒྱས་ཀྱི་བསྟན་པ་མཇལ་ནི་རེད། དེས་ན་དེ་མཇལ་རྒྱུ་ཡོད་ས་ཟིག་བཟོ་རྒྱུ་དེ་དགོན་པ་སོ་སོའི་འོས་འགན་རེད། དགོན་པ་དེའི་ནང་རབ་ཏུ་བྱུང་བའི་གྲྭ་བ་ཟིག་ཚེ་གཅིག་ག་ནང་བསྡད་ན་སངས་རྒྱས་ཀྱི་བསྟན་པ་མཇལ་བའི་སྐལ་བ་མེད་པ་ཟིག་བཟོས་ན་དེ་ཁོར་ཡུག་གི་གནད་དོན་རེད། དེ་ན་ཁོར་ཡུག་གི་ངོས་ནས་དགོན་པ་ཟིག་གི་ནང་སངས་རྒྱས་ཀྱི་བསྟན་པ་མཇལ་རྒྱུ་ཡོད་པ་ཟིག་དེའི་གི་རྩ་བ་དེ་མཚན་ལྡན་གྱི་བཤེས་གཉེན་དང་། དེ་གི་དེ་ནི་ཆོས་མཐུན་གྱི་གྲོགས་ཟེར་ན་གང་ལྟར་སློབ་སྦྱོང་བྱེད་ས་གི་གྲོགས་པོ་གི་ཁོར་ཡུག་འདི་མོ་གི་མཐུན་རྐྱེན་ཟིག་དགོན་པ་ཟིག་ག་ཡོད་རྒྱུ་དེ་མ་མཐའ་གི་རེ་བ་རེད་ཟེར། དེ་ཤིན་ཏུ་གལ་ཆེན་པོ་རེད་ཟེར། དེ་ཡོད་ཚར་ཕྱིན། དེ་འདྲ་བའི་ཡོད་ཚར་ཕྱིན་མཐུན་རྐྱེན་དེའི་ནང་སྐྱེས་པའི་གང་ཟག་སྒེར་རེ་རེས་ད་མཐུན་རྐྱེན་དེ་བེད་སྤྱོད་བཏང་ནས་སོ་སོ་ཡར་རྒྱས་གཏང་དགོས་གི་ཟེར་ནི་རེད། དལ་འབྱོར་གྱི་རྟེན་རྣམ་པར་དག་པ་ཐོབ། རྒྱལ་བའི་བསྟན་པ་མཇལ་ནས་སངས་རྒྱས་ཀྱི་གསུང་གི་འཕྲིན་ལས་ཀྱི་ཐོས་བསམ་བྱེད་ས་གི་ཁོར་ཡུག་ཡོད། སངས་རྒྱས་ཀྱི་གསུང་གི་འཕྲིན་ལས་ཀྱི་དོན་དེ་འགྲེལ་བཤད་རྒྱག་མཁན་གྱི་མཚན་ལྡན་དགེ་བའི་བཤེས་གཉེན་ཡོད། སོ་སོའི་སློབ་སྦྱོང་དེ་རིགས་ལམ་གྱི་སྟེང་ནས་བརྡར་ཤ་བཅད་རོགས་ཀྱི་ཆོས་གྲོགས་ཡོད། འདི་འདྲ་ཡི་མཐུན་རྐྱེན་ཆ་ཚང་འཛོམས་སོང་ན། ད་དེའི་གི་མཐུན་རྐྱེན་དེ་སོ་སོས་བེད་སྤྱོད་མ་བཏང་ན་ཡང་དང་ཡང་དུ་འདི་འདྲ་ཡི་གོ་སྐབས་རྩ་བ་ཉིད་ནས་རྙེད་ཁག་པོ་ཡིན་དུ་གསུངས་ནི་རེད། དེའི་ཚིག་གི་ཕྱི་བཤོལ་ཟེར་རྒྱུ་དེ་སྤངས་ཏེ་ནི་ད་རང་གི་རང་སྙིང་བོ་ཟིག་ལེན་རྒྱུ་དེ་ཧ་ལས་གལ་ཆེན་པོ་རེད། མྱི་ཟིག་གི་མྱི་ཚེ་གི་གྲུབ་འབྲས་གསོ་མཁན་གི་ལག་དམར་གི་གཙོ་བོ་ཕྱི་བཤོལ་ཡིན་ཟེར་ནི་རེད། ལེ་ལོ་ཡིན་ཟེར་ནི་རེད། ཕྱི་བཤོལ་ཟེར་གི་འདུག་རྒྱུ་སེམས་བྱུང་འདི་ཡ་ད་དྲག་གི་དྲག་གི་དེ་རིང་གཅིག་ཞོག་ད་སང་ཉིན་ཡ་ད་གནངས་ཉིན་གཞེས་ཉིན་ཡིན། འདིའི་གི་སེམས་བྱུང་འདིས་མྱི་ཟིག་གི་མྱི་ཚེ་འཕྲོ་བརླག་བཏང་ཟེར་ནི་རེད། མྱི་ཟིག་གི་མྱི་ཚེ་གི་གྲུབ་འབྲས་མེད་པར་བཏང་ཟེར་ནི་རེད། དེའི་སོང་ཙང་གི་གོང་གི་ཚིགས་བཅད་ཀྱི་དང་པོའི་དོན་དུ། སྤྱིར་སྒེར་གཉིས་ཀྱི་སྟེང་ནས་གོ་བ་ལེན་ས་ཟིག་ག་དགོན་པ་གང་དང་གང་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འཛིན་མཁན་གྱི་དགོན་པ་ཟིག་ཡིན་དུས། དེའི་ནང་ལུང་རྟོགས་ཀྱི་བསྟན་པ་ཟིག་ད་སོ་སོ་ནུས་པ་ཆེ་ཐུབ་ཆུང་ཐུབ་ཀྱི་ལུང་རྟོགས་ཀྱི་བསྟན་པ་འཛིན་རྒྱུ་དེ་དགོན་པའི་ལས་ཀ་དང་པོ་རེད། དགོན་པ་ཟེར་རྒྱུ་དེ། དེ་ཡིན་ན་དེའི་དགོན་པ་རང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 ་གི་ནང་ན་ཡོད་པའི་གྲྭ་གཞོན་རྣམས་ལ་སངས་རྒྱས་ཀྱི་བསྟན་པ་དངོས། སངས་རྒྱས་ཀྱི་བསྟན་པ་རྣམ་པར་དག་པ་དེ་ལ་མཇལ་བའི་གོ་སྐབས་ཟིག་བསྐྲུན་རྒྱུ། དེའི་མཐུན་རྐྱེན་དུ་མཚན་ལྡན་དགེ་བའི་བཤེས་དང་ཆོས་མཐུན་གྱི་གྲོགས་ཀྱི་ཁོར་ཡུག་ཟིག་ཆེ་ཐུབ་ཆུང་ཐུབ་ཀྱི་ཡོང་རྒྱུ་དེ། ད་ཁོ་ཚོའི་ཆི་ཟིག་དགོས་ནོ་གཞི་རྩའི་དགོན་པ་ཟིག་གི་མཚན་ཉིད་རེད་ཟེར། འདི་དག་མ་ཚང་ན། མ་ཚང་བའི་དགོན་པ་ཟིག་གི་ནང་སོང་བསྡད་ན་ཡང་། ད་རྒྱལ་བའི་བསྟན་པ་དང་མཇལ་ཐུབ་ནི་མ་རེད། སངས་རྒྱས་ཀྱི་གསུང་རབ་ཚིགས་བཅད་ཙིག་ག་འགྲེལ་བཤད་རྩ་བ་ཉིད་ནས་རྒྱག་མ་ཐུབ། སངས་རྒྱས་ཀྱི་གསུང་རབ་ཀྱི་ནང་གི་ཤེས་རབ་དེ་ཐམས་ཅད་དེ་ཐུམ་བརྒྱབ་པ་ཐུམ་ཡར་རྡོ་གི་ནང་བཞག་བསྡད་ན་ནང་དོན་གཅིག་གཅིག་མ་གོ་ན། ད་དབྱངས་འདོན་པ་ཐིག་རྡུལ་ཚོན་ད་དེ་ཙམ་ཡོད་ན་ཡང་སངས་རྒྱས་ཀྱི་བསྟན་པ་དང་མཇལ་ས་ཡོད་མ་རེད། སངས་རྒྱས་ཀྱི་གསུང་གི་ཤེས་རབ་དེ་ནང་ཡོད་ན་ད་དེའི་གི་རྨང་གཞི་གི་ཐོག་ནས་ད་སྒྲུབ་པ་ཉམས་ལེན་ཆི་ཟིག་ཡོད་ན་ད་དངོས་གནས་དྲང་གནས་གི་ད་ཁྱད་པར་ཅན་རེད་ད་གསུང་དགོས་ནི་རེད། དེ་གི་ཕྱི་གི་ཁོར་ཡུག་ཁོར་ཡུག་དེ་འདྲའི་ཟིག་འཛོམས་ནི་དེའི་ནང་ན་སྐྱིད་དུ་འོ་དུ་ད་སོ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 འི་ཁོར་ཡུག་དེ་བེད་སྤྱོད་གཏང་རྒྱུ་གལ་ཆེན་པོ་རེད། ད་དེ་མིན་མདོར་བསྡུས་མདོར་བསྡུས་ཟིག་གི་ཅི་ཚིག་ཁ་ཆ་རེ་མ་ར་འཇོ་ད་ད་དུས་ཚོད་གི་ཅིག་ཅི་ཙིག་མེད་གི། སྙིང་པོ་ལོངས་ཤིག་ཨང་། ད་དེ་དེ་གཞུག་གི་ད་ཕར་སྐྱེལ་བྱེད་དགོས་ཀྱི་རེད། ལུས་ཀྱིས་བསྡོས་པའི་ཕ་ཡུལ་ཉེ་དུ་ཀུན། བཞག་སྟེ་རྒྱང་རིང་ཡུལ་དུ་སོང་ན་ཡང་། རྒྱུས་མེད་ཡུལ་ནས་དོན་མེད་མཛའ་བཤེས་སོགས། བསྡོས་ཏེ་ནམ་ཡང་བྱེད་པ་སྨྱོན་པ་ཡིན། འོན་ཏེ་ཐོས་བསམ་ལས་ལ་སྒྲིམ་ཞིག་ཨང་གསུངས་ནི་རེད། ད་ང་ཅག་གི་ཆི་ཟིག་རེད་ཟེར་ན། ཚེ་རབས་སྔོན་གྱི་ལས་ཀྱི་ཁྱིམ་ཚང་ཟིག་གི་ཁྱིམ་མ་གི་ཆ་སྐྱེས་བཞག་ནི་རེད་ར། ཕ་མ་ཉེ་དུ་ཟེར་ན་སོ་སོ་བརྩེ་བ་ཡོད་ནས་བརྩེ་བ་འབྲལ་མི་ཕོད་པ་གི་ཁྱིམ་ཚང་ཟིག་གི་འདུག་རྒྱུ་ཟིག་གི་ཁྱིམ་མ་སྐྱེ་རྒྱུ་དེ་འགྲོ་བ་མིའི་རིགས་ཀྱི་སྤྱི་ཚོགས་ཀྱི་གྲུབ་ཚུལ་ཟིག་རེད། ད་ང་ཚོའི་ལྷན་སྐྱེས་ཀྱི་སྐྱེས་མའི་ཁྱིམ་ཚང་གི་འཚོ་བ་དང་ཁྱིམ་ཚང་གི་བརྩེ་དུང་ཁྱིམ་ཚང་གི་འདི་ཆ་ཚང་བཞག་ནི་ད་ཁོར་ཡུག་གཞན་པ་ཟིག་གི་ཆ་ཐོན་ཁྱེར་འོང་ནི་རེད་ཟེར་ནི་རེད། ཁོར་ཡུག་གཞན་པ་ཟིག་ག་ཐོན་ཁྱེར་འོང་གི་ཆ་ག་མྱིང་ཟིག་ག་གསར་བ་བཏགས། མགོ་གི་སྐྲ་བཞར། རྒྱབ་བ་གོན་པ་ཟིག་ག་གཞན་དང་མི་མཚུངས་ནི་ཟིག་གོན་ནི། ད་ང་ཅག་གི་ཆི་ཟིག་གི་དོན་དག་ཡོང་ནི་ཡིན་ཟེར་ན། འོན་ཏེ་ཐོས་བསམ་ལས་ལ་སྒྲིམ་ཞིག་ཨང་ཟེར་ནི་རེད། སངས་རྒྱས་བཅོམ་ལྡན་འདས་ཕེབས་པའི་ཕྱིར་ལམ་ནས་ང་ཚོའི་མི་ཚེ་འདི་འོད་འཕྲོ་ག་འཇུག་ནི་ཡིན་ཟེར་ནས་དམིགས་ཡུལ་དེ་མོ་ཟིག་བཟུང་ནས་ཡོང་ནི་ཡིན་ཟེར་ནི་རེད། དེས་ན་སངས་རྒྱས་ཕེབས་པའི་ཕྱིར་ལམ་ནས་ང་ཚོས་རིན་ཐང་ཟིག་ལེན་དགོས་ཟེར་ན། ད་ག་ཟེ་རང་རང་བསྡད་བསྡད་ན་བ་ཅི་ཟིག་མ་རེད་ཟེར་ན། ཐོས་པ་རྣམ་པར་དག་པ་གི་ཤེས་བྱའི་གནས་ལུགས་སྒྲོ་འདོགས་བཅད་དེ་བསམ་པའི་བསམ་བྱུང་གི་བློ་གི་ཡང་དང་ཡང་དུ་བརྡར་ཤ་བཅད་ནི་ངོ་བོ་གནས་ལུགས་མཐོང་བའི་ཤེས་རབ། ཤེས་རབ་དེ་གི་རང་གི་རྒྱུད་སྨིན་ནི་རྒྱུད་སྨིན་པ་དེ་ལ་བརྟེན་ནས་མི་ཚེ་འདི་གཟི་མདངས་འཕྲོ་རྒྱུ། དེའི་ཟིག་གི་ང་ཚོའི་འོང་དོན་དེ་ཐོས་བསམ་གྱི་ལས་རེད་ཟེར་ནི་རེད། ད་སོ་སོ་འདི་མོ་ཟིག་གི་ལུས་ཀྱིས་བསྡོས་པའི་ཕ་ཡུལ་ཉེ་དུ་ཐམས་ཅད་པོ་སེམས་འཕྲེང་ལྷང་ངེ་བྱས་པ་བཞག་ནི་ད་ཕྱིར་ཁོར་ཡུག་གསར་བ་ཟིག་གི་ནང་ཡོང་ནི་འོང་དོན་གི་ལས་དེ་བསྐྱུར་བསྡད་ནི་ད། ད་ཐག་རིང་གི་ས་འདི་ཟིག་ནས་རང་ང་ད་ག་ཟེ་དོན་མེད་གི་མྱི་ཉག་གི་ཉོག་ག་མང་འགྲོ་ཁྱེར་འོང་ནི་ད་ཉི་མ་འཁྱོལ་ཐབས་ཙམ་ཡིན་ནི་བསྡད་ན་ད་དེ་རྩ་བ་ཉིད་ནས་གི་སྨྱོན་པ་གི་བཟོ་འདྲ་ཟིག་རེད་ཟེར་ནི་རེད། ང་ཚོའི་མི་ཚེ་འདི་མ་གཞི་ནས་ཁོ་ད་བློས་བཏང་ཟིག་ག་བརྩིས་ན་ཆོག་ནི་རེད། འཇིག་རྟེན་གི་སྟེང་ནས་བྱ་བ་གང་དང་གང་བསྒྲུབས་ན་བྱ་བ་དེ་ཐོབ་ཟེར་རྒྱུ་དང་ཤོར་ཟེར་རྒྱུ་གཉིས་ཀ་འགྲོགས་ནི་འགྲོགས་ནི་འགྱོ་གོ་ནི་རེད། ཐོབ་པ་དང་ལྷན་དུ་ཤོར་བ་ཟེར་ནི་ཡོད་ནི་རེད། ཤོར་བ་རྩ་བ་ཉིད་ནས་མེད་པའི་ཐོབ་པ་ནི་འཇིག་རྟེན་ན་ཡོད་ནི་མ་རེད་ཟེར་ན། ཚོང་ཟིག་ཡིན་ན་མ་རྩ་ཆི་མོ་ཟིག་བཏང་ན་གྲུབ་འབྲས་དེ་མོ་ཟིག་ལེན་པ་དེ་བཞིན་དུ་མི་ཚེ་འདི་ཡང་སོ་སོའི་བྱ་བཞག་ཟིག་གི་དོན་དག་བློས་བཏང་གི་ཆེ་ཆུང་གི་ཐོག་ནས་གྲུབ་འབྲས་ཀྱི་ཆེ་ཆུང་ཡོང་དགོས་ནི་རེད། དེས་ན་ང་ཅག་གི་རབ་ཏུ་བྱུང་བ་ཟེར་འདུག་རྒྱུ་དེས་འཇིག་རྟེན་མི་ཡུལ་གྱི་ཁྱིམ་ཚང་གི་འཚོ་བ། འཇིག་རྟེན་མི་ཡུལ་གྱི་ཁྱིམ་གཞིས་ཀྱི་འཚོ་བ། འཇིག་རྟེན་པའི་ལས་རིགས་ཀྱི་ཁྲོད་ཀྱི་གྲུབ་འབྲས་ཡོད་ཚད་བློས་བཏང་ནི་དེ་ཤོར་སྐབས་ཅིག་ན། ད་ཆི་ཟིག་ཐོབ་རྒྱུ་ཡིན་ཟེར་ན། སངས་རྒྱས་ཀྱི་ཆོས་ཀྱི་ནང་གི་ཤེས་རབ་དང་སངས་རྒྱས་ཀྱི་ཆོས་ཀྱི་ནང་གི་བྱམས་བརྩེ་གི་ལྟ་བ་ལ་བརྟེན་ནས་སོ་སོས་སོ་སོ་བསམ་བློ་གི་ཁྱིམ་གཞིས་ཟིག་དྲོན་པོ་ཟིག་བསྐྲུན་ན། སེམས་སྐྱིད་པོ་ཟིག་གི་ངང་ནས་མི་ཚེ་ནི་འཚོ་ཐུབ་པ། དེར་མ་ཟད་སོ་སོའི་ཆི་ཟིག་གོ་ནི་རེད་གོ། མཐོང་བའི་ཤེས་རབ་ཀྱི་མིག་དག་གིས་ཁོར་ཡུག་གི་མྱི་ཐམས་ཅད་དང་བླང་དོར་གྱི་མིག་ཟིག་བྱེད་རྒྱུ། ད་འདི་འདྲའི་གི་འབྲས་བུ་ཟིག་གི་དོན་དག་གི་ཆེད་གི་རབ་ཏུ་བྱུང་ནི་རེད། ད་ང་ཚོའི་ཤོར་བ་ནི་དེ་རིགས་ཤོར་བསྡད་ཡོད་ནི་རེད། ད་ཐོབ་པ་ཅི་ཡང་མེད་ན་ད་ང་ཚོ་སྨྱོན་པ་རེད་ཟེར་ནི་རེད། ང་ཚོའི་གདམ་ཁ་དེ་ལ་དོན་ཡོད་པ་མ་རེད་ད་གསུང་གོ་ནི་རེད། དེ་ཟིག་གི་ཁོར་ཡུག་འདི་མོ་ཟིག་ག་ཡོང་རྒྱུ་བོ་དེ་ཐོས་བསམ་གི་དོན་རེད་ཟེར་ནི་རེད། ད་ཐོས་བསམ་རྣམ་པར་དག་པ་དཔྱིས་ཕྱིན་པ་ཟིག་ཡོང་ན། ད་སྒོམ་པ་དེ་རང་ཤུགས་ཀྱིས་དེ་ཟིན་ནས་ཡོང་ནི་རེད་ད། ཐོས་པ་རྣམ་པར་དག་པ། ཐོས་པ་དེ་དངོས་གནས་དྲང་གནས་ཀྱི་དོན་གྱི་ཐོས་པ་ཟིག་ཡོང་ན་བསམ་བྱུང་གི་ཤེས་རབ་དེ་ཁོ་ངང་གིས་འདྲེན་ཡོང་རྒྱུ་ཟིག་རེད། ཤེས་བྱ་གི་ལྟ་རྒྱ་མཐོང་རྒྱ་ཟེར་གི་འདུག་རྒྱུ་བོ་དེ་གིས་མྱི་བསམ་གཞིག་རང་བཞིན་གྱིས་བཞིན་ནི་རེད། མྱི་བསམ་གཞིག་སྟེར་མི་ཐུབ་ནི་གི་ཐོས་པ་དེ་མིང་དོན་མཚུངས་པའི་ཐོས་པ་མ་རེད། ངི་ཆོ་གི་དཔེ་ཆ་ཟིག་ག་ད་དཔེ་འཇོག་ན་ཚད་མ་རྣམ་འགྲེལ་ལྟ་བུ་ཟིག་ཡིན་ན་ཆོག་གི་ཡ། ཁྱེད་རྣམ་པ་ཆུང་ཆུང་ཡིན་དུས་བསྡུས་གྲྭ་ཡིན་ན་འདྲ་གི། ད་གྲུབ་མཐའ་ཡིན་ན་འདྲ་གི། མཁས་པ་སྔ་མ་ཟིག་གི་བརྩམས་ཆོས་གི་ཐོག་ནས་དང་པོ། ང་ཚོ་ནམ་རྒྱུན་འདྲིས་མེད་པའི་ཤེས་བྱའི་གནས་ཟིག་ག་གི་ཆེས་དཔེ་ཆ་དེབ་རྒྱུན་ནི་འདྲེན་འདྲེན་ཡོད་ནི་རེད། མཁས་པ་རེ་རེ་གི་བརྩམས་ཆོས་འདི་ཤེས་བྱའི་གནས་ལྟ་ས་གི་སྒེའུ་ཁུང་རེ་རེ་རེད་ར། སྒེའུ་ཁུང་དེའི་ནང་ནས་ཡ་ད་ཡོད་པ་ཟེར་གི་འདུག་རྒྱུ་བོ་དེ། རྟག་པ་དང་མི་རྟག་པ་གཉིས་ཡོད་ཚུལ། ཡང་ན་རྟག་པ་རེད། ཁོ་རྟག་པ་ལས་འདས་ན་མི་རྟག་པ་རེད། དེ་གཉིས་ཀའི་གྲུབ་ཚུལ་མ་གཏོགས་གང་རུང་གི་གྲུབ་ཚུལ་མིན་ན་ཤེས་བྱ་ཟེར་གི་འདུག་རྒྱུ་དེ་གཏན་ནས་མེད་ཚུལ། དེ་གཉིས་ཀའི་གང་རུང་གྲུབ་ཚུལ་གང་རུང་ལས་འདས་ན་ད་ཁོ་མེད་པ་ཟེར་རྒྱུའི་ཁོངས་ཧ་ར་ད་གང་ལྟར་མེད་པ་ཟེར་ན་ཧ་ར་སྡེ་ཚན་དེ་རིགས་བཀར་དགོས་གི། ཁོ་ཡོད་པ་ཟེར་ཡིན་ཕྱིན་ཡང་ན་རྟག་པ་རེད། ཡང་ན་མི་རྟག་པ་རེད། དེ་གཉིས་གང་རུང་གི་གྲུབ་ཚུལ་མེད་གི། ཤེས་བྱ་ཟེར་རྒྱུ་དེ་གི་སྡེ་ཚན་དེ་རྟག་མི་རྟག་གཉིས་བཀར་ཡོང་གི། དེ་རིགས་ཡིན་ན་ང་ཅག་གི་བློ་དེ་ཧ་ར་ཤེས་བྱའི་ཡིན་ལུགས་ཀྱི་ཐོག་ཧ་ར་ཁྲིད་ནི། དེ་ནས་ད་ཤེས་བྱ་དེ་སྡེ་ཚན་རེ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 ་ཡིན་ནི་བཀར། དེ་ནས་ད་ཤེས་བྱ་རེ་རེ་གི་བྱེད་ལས་ངོ་བོ་རང་བཞིན་ལ་སོགས་པ་བརྟག་དཔྱད་བརྒྱབ་ནི། ང་ཅག་གི་དཔེ་ཆ་འདི་དག་སློབ་གཉེར་ཡེད་དགོས་ནོ་དེ་ང་ཚོའི་ཤེས་རབ་དེ་ཡར་རྒྱས་བཏང་ནི། ཤེས་རབ་འདི་ཤེས་བྱ་གི་རྒྱུན་མི་འཆད་ཆེད་རེད། ད་ཁྱེད་རྣམ་པ་ཅི་ཡིན་དང་མིན་གི་ཧ་གོ་དགོས་ནི་རེད། ང་ཅག་གི་གསུང་རབ་འདི་གི་སློབ་སྦྱོང་ཡེད་དགོས་ནོ་དེ་དད་པ་རྐྱང་རྐྱང་གི་དགོས་མཁོ་སྐོང་རྒྱུའི་ཆེད་ད། ཡང་ན་ཅིག་ད་ཅིག་སྲོལ་རྒྱུན་གི་འགྲོ་ལུགས་ཙམ་ཟིག་སྒྲུབ་པའི་ཆེད་མ་རེད། ང་ཅག་སངས་རྒྱས་ཀྱི་གསུང་རབ་བ་ཐོས་བསམ་བྱེད་རྒྱུ་དེ་སངས་རྒྱས་ཀྱི་གསུང་རབ་མཁས་པ་རྣམས་ཀྱིས་བརྩམས་པའི་བསྟན་བཅོས་དང་གླེགས་བམ་འདི་དག་གི་ནང་ན། ལོ་ངོ་ཁྲི་སྟོང་ཟིག་གི་རིང་ཞིབ་འཇུག་ཡིན་ན་སྔ་མ་སྔ་མ་ཚེ་རབས་ནས་ཚེ་རབས་མཐུད་ནས་བརྟག་དཔྱད་བརྒྱབ་ནས་འབྲས་བུ་དང་མཁས་པ་མང་ཟིག་གིས་ཤེས་བྱའི་བདེན་དོན་གི་ཆེད་དུ་དཀའ་ལས་བརྒྱབ་ནས་གི་རྔུལ་ཆུ་ནང་གཏོར་ཡོད་ནི་རེད་ཟེར་ར། དེ་ནི་ང་ཅག་གིས་དེའི་དོན་དག་ཡོང་ནས་འདུག་ཐོས་བསམ་ནར་མའི་ལས་ལ་སྒྲིམ། འོང་དོན་ཐོས་བསམ་ལས་ལ་སྒྲིམ་ཞིག་ཨང་ཟེར་ནི་ད་རྣམ་པ་ཀུན་ཏུ་དང་པོ། ལུས་ཀྱི་གདོས་པའི་ཕ་ཡུལ་ཉེ་དུ་ཐམས་ཅད་པོ་བཞག་ནས་ཆི་ཟིག་གི་དོན་དག་ཡོང་ནི་ཡིན་ཟེར་རྒྱུ་འདིའི་དོན་དག་དེ་ཡང་དང་ཡང་དུ་ཐུགས་བསམ་བཞེས་རྒྱུ་གལ་ཆེན་པོ་རེད་ད་གསུང་གོ་གི། དེ་ཡིན་ད་མིན་གི་འདང་རེ་རྒྱོབ། དེ་འདང་རྒྱོབ་ད་སོ་སོའི་མི་ཚེ་འདི་འགན་འཁུར་ནི་ཡིན་ཟེར་ནི་རེད། ང་འདིའི་གི་གཞན་པའི་སྤྱིར་བཏང་གི་བྱིས་པ་དང་ན་ཆུང་ཞ་ཡི་ཆ་ག་སོ་སོའི་ཁྱིམ་མ་བསྡད་ན་ཆོག་གོ། སོ་སོའི་ཁྱིམ་ཚང་ནང་བསྡད་ན་ཡོད་གི། ང་ལུས་ཀྱི་གདོས་པའི་ཕ་མ་ཉེ་དུ་ཐམས་ཅད་པོ་དོར་ནི་འདི་མོའི་ཁོར་ཡུག་ཟིག་གི་ནང་ང་ཆི་ཟིག་སྒྲུབ་ནས་ཡོང་ནི་ཡིན་ན་ཟེར་རྒྱུ་དེའི་གི་དོན་དག་དེ་ཡང་དང་ཡང་དུ་སོ་སོའི་བསམ་བློ་ཐོངས་པ། ཐོག་མའི་འོང་དོན་དེ་མ་བརྗེད་པ་གྱིས་ཤིག་གསུངས་ནི་རེད། ད་བསྟན་པའི་སྒྲོན་མེ་དེ་མ་བརྗེད་པ་གྱིས་ཤིག་ད་དེ་ཐོས་བསམ་གྱི་དོན་དག་རེད་ད་གསུངས་ནི་རེད། ཐོས་བསམ་དེ་ལས་ཀ་དང་པོ་རེད་ད། དེ་ནས་སྒོ་གསུམ་དགེ་ལ་ད་མ་ར་འདི་ཆ་གལ་ཆེན་པོ་འདྲ་ཤ་སྟག་རེད། ད་མ་ར་ཆེན་ཆེན་ཆུང་ཆུང་སུ་འདོན་ད། སྒོ་གསུམ་དགེ་ལ་སྦྱར་ཕྱིར་མིང་དང་དོན། མཐུན་པའི་བཤེས་ཤིག་རང་གི་དགེ་རྒན་དུ། བསྟེན་ནས་ཆོས་ཀྱི་བྱ་བ་མ་ལུས། རྩ་བར་མཐོང་སྟེ་བཀའ་བཞིན་སྒྲུབ་པ་ཡི། རྟེན་འབྲེལ་མགོ་ནས་འགྲིག་པར་གྱིས་ཤིག་ཨང་། ད་སོ་སོའི་གི་སྒོ་གསུམ་དེ་དགེ་བ་ལ་སྦྱར་དགོས་ན། ད་མིང་དང་དོན་མཐུན་པའི་དགེ་བའི་བཤེས་གཉེན་ཟིག་རང་གི་དགེ་རྒན་ན་བསྟེན་རྒྱུ་གལ་ཆེན་པོ་རེད་ཟེར་ནི་རེད། གང་རེད་ཟེར་ན། དགེ་བའི་བཤེས་གཉེན་ཟེར་རྒྱུ་དེ་ང་ཚོ་ལས་ད་ལོ་དང་ཡོན་ཏན་དང་ཉམས་མྱོང་དང་གང་ནས་ཡིན་ན་ཁོ་ཚོ་ལྷག་པ་ཡིན་ན། ཁོ་ཚོའི་ཉམས་མྱོང་དང་ཁོ་ཚོའི་མཐོང་རྒྱ་དེ་བརྒྱུད་ནས་ད་ང་ཅག་གི་ཤེས་བྱ་རིག་པའི་གནས་ཧ་ར་འཇུག་ནས་འགྱོ་རྒྱུ་རེད་ཡ། དེ་དང་པོ་ང་ཚོ་འཛམ་གླིང་གི་ཁོར་ཡུག་གང་དང་གང་གི་སློབ་གསོ་སློབ་སྦྱོང་གང་ཡིན་ན་དགེ་བའི་བཤེས་གཉེན་གྱི་ཐབས་དང་མན་ངག་ལ་བརྟེན་ནས་འཁྲིད་གི་ཡོད་མཁན་ཟིག་མ་གཏོགས་གཅིག་ཡང་ཡོད་མ་རེད། རེད་དེ། དགེ་བའི་བཤེས་གཉེན་གྱི་ཐབས་དང་མན་ངག་གི་ཁྲིད་ནས་དགེ་བའི་བཤེས་གཉེན་གྱི་ཐབས་ལ་བརྟེན་ནས་མང་ཐོས་ལ་བརྩོན་པའི་ཆི་ཟིག་ཉིང་ཁུ་དེ་གང་རེད་ཟེར་ན། སོ་སོ་རང་ཉིད་ད་ཤེས་རབ་རང་ཚུགས་ཟིག་ཆགས་རྒྱུ་ད། སོ་སོ་རང་ཉིད་ད་རང་གི་ལྟ་བ་རྣམ་པར་དག་པ་ཟིག་ཆགས་རྒྱུའི་ཆེད་རེད། དེའི་ཚིག་གི་དང་པོ་དགེ་བའི་བཤེས་གཉེན་མིང་དོན་མཚུངས་པ་ཟིག་བསྟེན་རྒྱུ་དེ། རྩ་བ་མ་ཆོས་ཀྱི་རྩ་བ། ཆོས་ཀྱི་བྱ་བ་མ་ལུས་པའི་རྩ་བ་ཡིན་ཟེར་ན། སྐབས་འདི་ནས་ཆོས་ཀྱི་བྱ་བ་མ་ལུས་པའི་རྩ་བ་ཡིན་ཟེར་ནི་གི་ཆོས་ཀྱི་བྱ་བ་འདི་ཐོས་བསམ་སློབ་གཉེར་ར་འཇུག་གི་ཡོད་ནི་རེད། ཐོས་བསམ་སློབ་གཉེར་ཟིག་གི་རྩ་བ་དེ་དགེ་རྒན་དགའ་ཟིག་ག་འཕྲད་རྒྱུ་དེ་ཧ་ལས་པའི་གལ་ཆེན་པོ་རེད་ཟེར་ནི་རེད། དེ་གི་གཅིག་གི་ཆོས་གི་ནང་ནས་ཡིན་པ་དེ་ལ་ད་དཔེ་དང་དོན་དང་མང་ང་མཚོན་འཇོག་ནི་རེད། ད་འཇིག་རྟེན་གི་ནང་ནས་ཡང་དེ་ཡིན་ནི་རེད། ཁ་སང་དེ་རིང་རྒྱ་ནག་ལྟ་བུ་ཟེར་ན་རྒྱ་ནག་གི་འདི་གི་སློབ་གསོ་འདི་མ་འགྲིག་ས་བོ་གང་རེད་ཟེར་ན། བྱིས་པའི་དུས་སུ་བློ་འབྱེད་ཀྱི་དགེ་རྒན་མེད་གི་ཟེར་ན་རྒྱ་ནག་གི་སློབ་གསོ་བ་ཐམས་ཅད་ཀྱི་འདིའི་སྟེང་ནས་བཤད་གི་ཡོད་ནི་རེད། དགེ་བའི་བཤེས་གཉེན་གྱི་བློ་འབྱེད་དུ། བློ་འབྱེད་བྱེད་ཐུབ་པའི་ཟེར་དགོས་ནི་ར། ད་བློ་རིག་དུས་སུ་སྨིན་དུ་འདུག་ན། དེའི་བློ་དེ་བློ་སྒོ་ཕྱེ་ཐུབ་མཁན་གི་དགེ་བའི་བཤེས་གཉེན་ཟིག་ག་འཕྲད་དང་མ་འཕྲད་དེ། མྱི་ཟིག་གི་སློབ་སྦྱོང་དང་ངེས་པ་དོན་གི་སློབ་སྦྱོང་རྣལ་མ་ཟིག་ག་ཆགས་མ་ཆགས་གི་རྩ་བ་རེད། དེའི་གི་ད་དགེ་རྒན་ཟེར་གི་འདུག་རྒྱུ་དེ་མྱི་ཟིག་གི་མྱི་ཚེ་གི་སློབ་སྦྱོང་གི་ནང་ནས་ཁོའི་གདན་ཐོབ་ངེས་ཅན་ཟིག་བཟུང་ཡོད་ནི་རེད་ར། གདན་ཐོབ་ངེས་ཅན་ཟིག་བཟུང་ཡོད་ནི་རེད། གལ་ཆེན་པོ་རེད། ད་གྲུབ་ཆ་གལ་ཆེན་པོ་ཟིག་མྱི་ཟིག་གི་སློབ་སྦྱོང་གི་འཚོ་བ་འདིའི་ནང་ནས་དགེ་བའི་བཤེས་གཉེན་ད་ཧ་ལས་པའི་གལ་ཆེན་པོ་རེད་ཟེར་ནི་རེད། དེ་འདྲའི་གི་ད་ཆོས་ཀྱི་བྱ་བ་མ་ལུས་པའི་རྩ་བར་མཐོང་ནས་ཟེར། ད་དགེ་རྒན་མ་བསྟེན་པ་ཟེར་དགོས་ར་བ། ཁོ་རང་སྟོབས་ཀྱི་རིག་པ་ཡོད། ད་ཁོ་དབུ་མ་ཡིན་ན་དགེ་རྒན་བསྟེན་ནི་མིན། ཕར་ཕྱིན་ཡིན་ན་རིག་པ་དགེ་རྒན་བསྟེན་ནི་མིན། ཁོ་འཇོན་ནི་ཡིན་ཟེར་ན། ཡོངས་ཁྱབ་རིན་ཐང་གི་ངོས་ནས་བལྟས་ན་ཁོས་གཅིག་བྱས་ན་རང་དབང་ཡིན་སྲིད་གི་རེད། རེད་དེ། འབྲས་བུ་གི་ཐོག་ནས་བལྟས་ན་དགེ་རྒན་མ་བསྟེན་པར། དང་པོ་དགེ་རྒན་གྱི་བློ་འབྱེད་ལ་རྩ་བ་ཉིད་ནས་མ་བརྟེན་པར་ཤེས་བྱའི་སྡེ་ཚན་གང་ཞིག་གི་ནང་ནས་ཁྱད་དུ་འཕགས་པའི་གྲུབ་འབྲས་ལོན་མཁན་ད་སྔ་འཛམ་བུ་གླིང་ལ་བྱུང་ཡོད་མེད་ཐེ་ཚོམ་རེད། ཕྱིན་ཆད་བྱུང་མི་བྱུང་ཡང་ཐེ་ཚོམ་རེད། དེ་ཡི་སོང་ཙང་གི་ང་ཚོའི་དང་པོའི་སློབ་སྦྱོང་གི་གནས་སྐབས་གང་ནས་ཡིན་ན་དགེ་རྒན་ཟེར་རྒྱུ་དེ་བསྟེན་ན། དགེ་རྒན་གྱི་མན་ངག་གསལ་བོ་ཡིན་ཉིན་དེ་སོ་སོའི་དབྱེ་ཞིབ་ཡིས་བརྟག་དཔྱད་ཡིས་ཞིབ་བསྡུར་ཡིས་དེའི་ནང་ནས་རང་གི་ཤེས་རབ་ཡར་ཨར་སྐྱེད་བཏང་ན་ཆོག་ནི་རེད། དགེ་རྒན་གྱི་གསུང་གསུང་གཉིས་ཀ་ཚིག་གཅིག་ཀྱང་ངོ་བོའི་གནས་ལུགས་ཡང་དག་པ་ཡིན། སོ་སོའི་དེའི་ཟུར་ནས་གཞན་པ་ཟིག་མ་རེད་བསམ་ན་ཟེར་རྒྱུའི་སྤོབས་པ་མེད་ན་དེ་འདྲའི་ཟིག་རྩ་བ་ཉིད་ནས་དགོས་ནི་མ་རེད་ར། དགེ་རྒན་གྱི་མན་ངག་དེ་དགེ་རྒན་ང་ཚོ་ལས་བསླབ་བྱ་དང་ཆ་ཚང་གི་སྟེང་ནས་སློབ་སྦྱོང་དང་ཆ་ཚང་གི་སྟེང་ནས་གྲུབ་འབྲས་ངེས་ཅན་དང་ཉམས་མྱོང་ངེས་ཅན་ཡོད་དུས། ཁོང་གི་བསླབ་སྟོན་དང་ཁོང་གི་དཔེ་ཁྲིད་དང་དེ་དཔྱད་གཞི་གི་རིན་ཐང་ངེས་ཅན་ཟིག་ཡོད་པ་གཏན་འཁེལ་ཡིན་ནི་རེད། དེའི་སོང་ན་ད་དགེ་རྒན་དེ་དང་པོ་དེ་རིགས་བསྟེན་རྒྱུ་ཟིག་རེད། ཤེས་བྱ་དེ་ཡང་དག་པ་ཟིག་སྦྱང་བསམ་ན་དགེ་བའི་བཤེས་གཉེན་བསྟེན་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད་དུ་གསུངས་ནི་རེད། བཀའ་བཞིན་སྒྲུབ་པ་ཡི། རྟེན་འབྲེལ་མགོ་ནས་འགྲིག་པར་གྱིས་ཤིག་ཨང་ཟེར་རྒྱུ་དེ། ད་དགེ་བའི་བཤེས་གཉེན་ཟིག་ངེས་པ་དོན་གྱི་དགེ་བའི་བཤེས་གཉེན་ཟིག་ཡིན་ན། དེའི་སློབ་མ་དེ་སྒོ་གསུམ་ལེགས་ལམ་མ་འཇུག་རྒྱུའི་ཆེད་དུ་ཤུགས་རྒྱག་གི་ར་བ། ད་སློབ་སྦྱོང་ཡེད་དགོས་ནི་རེད། ཐོས་བསམ་རྣལ་མའི་ལས་ཡ་འཇུག་དགོས་ནི་རེད་ར། ད་ལུས་ངག་ཡིད་གསུམ་གྱི་སྟེང་ནས་བྱ་བ་རྣམ་པར་དག་པ་འཇུག་རྒྱུའི་ཆེད་དུ་སློབ་སྟོན་ཡིན་ན། དེ་གི་སློབ་སྟོན་དེ་ཉན་ན་ཡག་ནི་རེད། དགེ་རྒན་གྱི་བསླབ་བྱ་དེ་ཉན་ན་ཡག་ནི་རེད། དེ་མ་གཏོགས་སྐབས་འདི་ནས་བཀའ་བཞིན་སྒྲུབ་པ་ཡི་ཟེར་རྒྱུ་དེ། ད་ཅིག་ད་སྐྱེས་བུ་དམ་པ་གི་གསང་སྔགས་ཀྱི་བླ་སློབ་ཀྱི་བར་ད་པཎ་ཆེན་ནཱ་རོ་བ་དང་མི་ལ་བ། རྗེ་བཙུན་མི་ལ་དེ་ཚོའི་ད་རྣམ་ཐར་དེ་བསམ་གྱིས་མི་ཁྱབ་པ་རེད། ང་ཚོའི་བློ་ཡུལ་དུ་མི་ཤོང་རེད་ཨ། ང་ཚོའི་སྐྱེ་བོ་ཕལ་བ་གི་ནང་ནས་དགེ་བའི་བཤེས་གཉེན་ཆོས་བཞིན་ལེགས་པའི་ལམ་ལ་འཇུག་མཁན་གྱི་དགེ་བའི་བཤེས་གཉེན་གྱི་བཀའ་དེ་ཡང་དག་པར་བརྩིས་ན་རེད། དེ་མ་གཏོགས་ད་དགེ་རྒན་ཙམ་ཟིག་གི་མིང་བཟུང་ནས་དགེ་རྒན་ཙམ་ཞིག་ཡིན་པ་རྒྱུ་མཚན་འདི་བྱས་ནས་སྒོ་གསུམ་སྡུག་ལ་སྦྱར་མཁན་ཡིན་ན། དེ་སོ་སོའི་དོགས་སློང་དང་དགག་སྒྲུབ་བྱེད་ཆོག་ནི་རེད། དེ། ཨོ་ད་འདི་ད་དགེ་རྒན་གྱི་བཤད་ན་འདི་སྒོ་གསུམ་སྡུག་གི་ལམ་མ་འཇོག་གོ་གི། མི་དགེའི་ལམ་མ་ང་སྦྱོར་གི་བསམ་ནས་སོ་སོའི་དེའི་བཤད་པ་དེ་རྒྱབ་ཆོག་ནི་རེད་ཡ། མཚན་ལྡན་དགེ་བའི་བཤེས་གཉེན་གྱི་སྒོ་གསུམ་ལེགས་པའི་ལམ་དང་དེ་བསྐུར་གི་ཡོད་མེད་དང་དགེ་རྒན་གྱི་གདམས་པ་དེ་སོ་སོའི་ཤེས་རབ་ཀྱི་ག་ལེ་ག་ལེ་ནར་ཆགས་ནི་དང་བསམ་བློ་བཏང་ཆོག་ནི་རེད། ད་གི་སྒོ་གསུམ་ལེགས་པའི་ལམ་ལ་འཇུག་མཁན་གྱི་དགེ་བའི་བཤེས་གཉེན་གྱི་བཀའ་དེ་བསྒྲུབས་ན། ད་དེ་མྱི་གི་འདྲ་ཟིག་ཡིན་ན་སྨིན་ན་ཐོག་མ་རྩ་བ་དེ་དེར་ཡག་པ་ཟིག་སྨིན་ནི་ཡོང་རྒྱུ་ཡིན་དུ་གསུངས་ནི་རེད། དེ་ནས་ད་སྡིག་གྲོགས་ཡིན་ཞེས་རྭ་ཅན་མི་འབྱུང་གི། གཅེས་ཤིང་ཕན་པའི་ཟོལ་གྱིས་འཛུམ་བསྟན་ནས། གསེར་སྒོག་གཡེང་བའི་གྲོགས་བྱེད་བག་མེད་ཀྱི། ལས་ལ་སྦྱོར་ཏེ་སྡིག་པའི་གྲོགས་ཡིན་པས། མགོ་ཡི་ནད་བཞིན་རིང་དུ་སྤོངས་ཤིག་ཨང་། དེ་གི་གྲོགས་པོ་ཟེར་གི་འདུག་ཇོ། ད་ལྟ་བཤད་གི་ནི་འདི་ནི་གྲོགས་པོ། འགྲོ་བ་མྱི་འདི་ཆི་ཟིག་རེད་ཟེར་ན། མྱི་མང་ང་ཟིག་ཚོགས་ནི་ཚོགས་པ་ཡིན་ནི་འདུག་ནི་གི་སྲོག་ཆགས་ཀྱི་རིགས་ཟིག་རེད། འདི་ཆོས་ཉིད་ཀྱི་གྲུབ་ཚུལ་ཡོད་ནི་རེད། ལུས་ཀྱི་གྲུབ་ཚུལ་རེད། གསེར་ལྟ་བུ་ཟེར་ན་ཁོ་ཁེར་རེ་དབེན་པའི་གནས་ཡ་འདུག་འདུག་ཇོ། དེ་རྒྱལ་པོའི་ཆད་པ་བཅད་ནི་མ་རེད། ཁྲིམས་ཐག་བཅད་ནི་མ་རེད། ད་ཁིར་ག་དེ་རིགས་ཁེར་རེ་འདུག་མཁན་གི་རིགས་ཅན་ཟིག་རེད། དེ་བཞིན་དུ་ད་གྲོག་མ་འདྲ་ཟེར་ན་འོག་འོག་ཡིན་ནི་ཁེར་ཆད་ཀྱི་ལྷ་ན་ངལ་རྩོལ་རེད། ལྷ་ན་ཚང་ལས་འདུག་ཇོ། དེ་ཁོ་ཚོ་ཁྲིམས་ཡོད་ནི་མ་རེད། སྒྲིག་ཁྲིམས་ཡོད་ནི་མ་རེད། གཅིག་ག་ཡོད་ནི་མ་རེད། ད་ཁོ་ཆོས་ཉིད་ཀྱི་དབང་གིས་དེ་རིགས་སྲོག་ཆགས་ཀྱི་ནང་ནས་ཡང་ལྷ་ན་ལོག་ལོག་ཡིན་འདུག་མཁན་གི་འདི་མོའི་རིགས་ཟིག་རེད། སྲོག་ཆགས་དེ་འདི་མོའི་རིགས་མང་ཟིག་ཡོད་གི་ཟེར་ན། དེའི་ནང་ནས་ང་ཚོ་འགྲོ་བ་མྱི་འདི་ཡང་ད་རྣལ་འབྱོར་བ་རེ་ཟུང་རེ་ཟུང་མ་གཏོགས་མང་ཆེ་བ་ཟིག་ཏུ་ཁོར་ཡུག་ག་བརྟེན་ནི་མྱི་ཟིག་གི་ཚོགས་པ་བརྟེན་ནི་གནས་དགོས་མཁན་གི་རིགས་ཟིག་རེད་གི། ཆ་མྱི་ཟིག་མེད་ན་ནམ་ཚ་མི་འཇོན་ནི་ཡིན་ད་མིན་གི་རོགས་པ་ཟིག་ཡོད་དགོས་ནི་འདི་མོའི་གི་རིགས་ཟིག་རེད། དེ་ཡིན་ན་ད་ནམ་རྒྱུན་སོ་སོའི་འགྱོ་རོགས་འདུག་རོགས་གི་མྱི་འདི་བཟང་ང་ཟིག་ཡིན་མིན་དང་ངན་པ་ཟིག་ཡིན་མིན་འདི་མྱི་ཚེ་འདི་གི་ནང་ན་ཤུགས་རྐྱེན་ཐེབས་མཁན་གཙོ་བོ་རེད་ཟེར། ད་དེང་རབས་ཀྱི་སློབ་གསོ་གི་སྟེང་ནས་བཤད་ན་ད་ཁས་ལེན་ནི་རེད། སྤྱི་ཚོགས་རིག་པ་གི་ཐོག་ནས་བཤད་ན་ང་ད་ཁས་ལེན་ནི་རེད། ནང་ཆོས་ཀྱི་ནང་པའི་སློབ་དཔོན་རྣམས་ཀྱིས་གསུངས་ན་གྲོགས་པོའི་ཤུགས་རྐྱེན་འདི་ཧ་ལས་པ་ཟིག་ཡིན་ཟེར་ན་ད་དངོས་ཡོད་གནས་ཚུལ་ཟིག་ར། རོགས་པ་འདིའི་ཤུགས་རྐྱེན་འདི་ཧ་ལས་པ་ཟིག་ཡིན་ཟེར་ན། རོགས་པའི་ཤུགས་རྐྱེན་འདི་མཚམས་རེ་ཕ་མའི་ཤུགས་རྐྱེན་དང་དགེ་རྒན་གྱི་ཤུགས་རྐྱེན་ལས་ཀྱང་བརྒལ་བ་རེད། རོགས་པ་འདི་འགྲོ་ཕྱོགས་གི་དབང་གིས་ད་རོགས་པའི་ནུས་པ་འདི་ཧ་ལས་པ་ཟིག་ཡིན་ཟེར། དེ་སོང་དུས་ད་གྲོགས་པོ་དེ་ཡིན་ད་མིན་གི་འདམ་སའི་ཡག་པ་ཟེར་རྒྱུ་དེ་དཔེ་མེད་གལ་ཆེན་པོ་ཡིན་ད་གསུང་གོ། ད་ངི་ཆོས་སྤྱིར་བཏང་གྲོགས་པོ་ད་མྱི་གི་སྟེང་ནས་བཟང་ངན་ད་ཡིད་རྟོན་ཡོད་མེད་ཆི་ཟིག་ཡིན་ན་བཤད་པ་རྒྱག་རྒྱུ་མང་ཡོད་རྒྱུ་རེད། གྲོགས་པོ་དགའ་ཟིག་འདམ་སའི་རྒྱུ་ད། ད་སྐབས་འདི་ནས། མྱི་དེ་འགྲོགས་གི་འགྲོགས་གི་ཐོས་བསམ་སློབ་གཉེར་ར་གི་སོ་འདུན་པ་དེ་ཇེ་དགའ་ཇེ་དགའ། སངས་རྒྱས་ཀྱི་ཆོས་ཀྱི་ནང་གི་རྩ་བའི་གནས་ལུགས་ལ་མོས་པ་ཇེ་ཆེ་ཇེ་ཆེ་ཡིན་ན། དེ་ཁྱོད་ཀྱི་གྲོགས་པོ་ཟེར་ནི་རེད། ད་ང་ཅི་ནང་པའི་ཆོས་ཀྱི་རིན་ཐང་ལྟ་ཚུལ་གྱི་སྟེང་ནས་བཤད་ན། མྱི་དེ་འགྲོགས་གི་འགྲོགས་གི་སེམས་ཇེ་བཙོག་ཇེ་བཙོག་སློབ་སྦྱོང་ང་ཇེ་མི་དགའ་ཇེ་མི་དགའ། འདི་མོ་ཟིག་ཡིན་དུས་སོ་སོ་མཚམས་མཚམས་མ་བཤད་པ་རྒྱབ་ཚིག་གི། དེ་གི་མྱི་དེ་མྱིང་ང་སྡིག་གྲོགས་ཟེར་ནི་ཡིན་ཟེར་ནི་རེད། སྡིག་གི་གྲོགས་པོ་ཟེར་ན་མགོ་ར་སྐྱེས་དོ་ནི། སྣ་ནང་ལྟོ་ཡོང་གི་ནི་འདི་མོ་ཟིག་མེད་ཟེར་ནི་རེད། སྡིག་པའི་གྲོགས་པོ་ཟེར་རྒྱུ་དེ་སོ་སོའི་ནམ་རྒྱུན་འཚོ་བའི་འགྲོགས་འདྲིས་ཀྱི་སྟེང་ནས་འདི་རིགས་སྐྱེས་ཚིག་གི། ཡ་ང་གཉིས་འགྲོགས་གི་འགྲོགས་གི་ང་འདི་ཇེ་སྡུག་ཇེ་སྡུག་ཇེ་སྡུག་གི་འགྱོ་བ་གི་དེ། སྤྱིར་བཏང་ང་རང་ཉིད་ཡང་ཧྲ་མ་ཟིན་ནི་རེད། ད་གཙོ་བོ་རོགས་པའི་ཤུགས་རྐྱེན་ན་བརྟེན་གི་ཡོད་གི་བསམ་སྤྱོད་གི་ཚོར་བ་དེ་ཡོང་ནས་སྐབས་བ། ད་དེ་གྲོགས་པོ་དེ་རྒྱང་ཙིག་གི་ཟིག་བྱས་ན་ཡག་གི་ད་གསུང་གོ་ནི་རེད། ད་དེ་གི་ཧ་ར་ཕྱིའི་རྣམ་པ་གི་སྟེང་ནས་ད་སུ་ར་ཤ་ཚ་ཚ་ཡིན་ན། ད་ཅིག་ལྕགས་ཀྱི་གྲོགས་པོ་ཡིན་མདོག་ཡིན་ན། ད་ཕན་པའི་ཟོལ་གི་འཛུམ་བསྟན་ནོ་འདི་ལྕགས་ཀྱི་ཙི་མ་ལྟ་ཟེར་ནི་རེད། གཙོ་བོ་མི་ཚེ་ལག་ལེན་དངོས་གི་ཐོག་རོགས་པ་དེ་འགྲོ་གི་འགྲོ་གི་ཐོས་བསམ་སློབ་གཉེར་གི་ཐོག་སུ་ན་ཇེ་དགའ་ཡིན་ནོ། བློ་སྐྱེད་ཡིན་ན་ཇེ་ཡོད་ཡིན། དེ་འགྲོགས་ན་སྒོ་གསུམ་ལེགས་ལམ་མ་ཡ་རབས་སྦྱོར་གི་ཡོད་ན་གྲོགས་པོ་དེ་འགྲོ་ད་དེ་ཧ་ལས་པ་ཟིག་རེད་གསུངས་ནི་རེད། དེ་འགྲོ་གི་འགྲོ་གི་ད་ནམ་ཡང་ད་བརྩེ་བ་དགོས་པ་ད་བག་ཡངས་གི་ལས་འབའ་ཞིག་མ་གཏོགས་སྒྲུབ་རྒྱུ་མེད་ན་ཟེར་ནི་རེད། དེ་མ་གཏོགས་ལོ་ཆུང་ཆུང་ཡིན་ན་ཡང་དུས་ཚོད་མཚམས་མཚམས་མ་རྩེད་མོ་ཕྲན་བུ་རྩེ་རྒྱུ་ད་དེ་ཁོ་ཆོས་ཉིད་ལ་སྲིད་པ་ཟིག་རེད་ར། དེ་སློབ་གཉེར་གི་དགག་བྱ་ཆེན་པོ་འཇོག་ནི་མ་རེད། ད་ནམ་ཡིན་ན་རྩེད་དགོས་བག་མེད་འབའ་ཞིག་མ་གཏོགས་མེད་མཁན་གི་དེ་མོ་ཟིག་ཡིན་ན། ད་ལྷག་པར་དུ་སློབ་སྦྱོང་གི་གནས་སྐབས་ལོ་ཆུང་ནས་གནས་སྐབས་ད་དེ་མྱིང་ང་སྡིག་གྲོགས་ཟེར་བཏགས་ན་ཆོག་གི་ཟེར་ནི་རེད། དེ་གི་སྡིག་གྲོགས་དེ་ད་བར་ཐག་ཙིག་གི་རིང་ན་འགྲིག་གི་ཟེར་ནི་རེད། མྱི་ཟིག་གི་ཐོག་ག་འགོས་ནད་ཙིག་ག་ད་དེ་ཅིག་འགྲོ་ན་ལྷ་ན་ཁ་ལག་འཐུང་ལྷ་ན་ཟ་མ་ཟོས་ན་སོ་སོ་ན་ཚ་ངན་པ་འགོ་འགོ་བསམ་གྱི་བཟོ་ཙིག་གི་ཆ་བཟིར་ནི། ད་འགྲོ་ཡི་འཇོན་ནི་རེད་ར། ལུས་གི་ཐོག་ན་ཚ་ཡོང་ནི་རེད། མྱི་དེ་ནམ་པ་ན་རྒྱུ་ངན་པ་ཟིག་ན་དོ་གི་ཆམ་པ་ན་དོ་གི་དེ་འགོ་འཇོག་གི་ཟེར་ན། དེ་བཞིན་དུ་བསམ་བློ་གི་སྟེང་གི་ན་ཚ་འདི་ཡང་འགོ་རྒྱུ་ཡོད་གི་ཟེར་ནི་རེད། དེ་ཧ་གོ་དགོས་ནི་ར། ད་ལྟ་གི་ཁྱེད་ཀྱི་འགོས་ནད་འགོས་ནད་ཟེར་རྒྱུ་འདི་ལུས་གི་ན་ཚ་གི་གཅིག་གི་རྐྱང་འགོ་ཙིག་གི་ང་ཆ་གི་རྒྱང་བྱེད་ནི་རེད། བསམ་བློ་གི་ཐོག་ནས་ཡང་མྱི་གི་སྟེང་འདོད་ཆགས་ཞེ་སྡང་གཏི་མུག་ད་བསམ་པ་ནག་པོ་སྦྱོར་བ་ནག་པོ་འདི་ཐམས་ཅད་པོ་དེ་བསམ་བློ་གི་སྟེང་གི་ན་ཚ་རེད། བསམ་བློ་གི་ན་ཚ་ཡང་འགོ་རྒྱུ་ཡོད་ནི་རེད། དེ་གི་འགོ་ག་མ་འཇུག་ག་དེ་རྒྱང་བྱེད་ན་འགྲིག་གི་ཟེར་ནི་རེད། འགོ་ཡི་ནད་བཞིན་རིང་དུ་སྤོངས་ཤིག་ཨང་ཟེར་ནི་རེད། དེ་གྲོགས་པོ་གི་ནུས་པ་དེ་གསུང་གི་ཡོད་ནི་རེད། དེ་གི་རྣམ་པ་ལྷན་རྒྱས་གི་དེ་ཡིན་ད་མིན་གི་ཧ་གོ་དགོས་རྒྱུ་རེད་བསམ་གི། ད་ང་ཆ་ལོ་ཡར་ཆེ་ཆ་གི་འདི་རིགས་བསམ་བློ་བཏང་ཚིག་གི་གྲོགས་པོའི་ཤུགས་རྐྱེན་དེ་ཧ་ལས་པ་ཟིག་ཡིན་པ་ང་ཆ་གི་ཀུན་པོ་མྱོང་ཡི་གྲུབ་དོན། དེ་གི་ཁྱེད་རྣམ་པ་ཡིན་ནའང་ཤེས་མེད་ཚོར་མེད་གི་ངང་ནས་སོ་སོའི་ཤུགས་རྐྱེན་ཧ་ར་འཇོག་གོ་ནི་རེད། གཞན་གི་ཤུགས་རྐྱེན་སུ་ར་ཡོང་གོ་ནི་རེད། གྲོགས་པོའི་ཤུགས་རྐྱེན་དེ་ཡ་མཚན་ཟིག་རེད་ཟེར་ན། དེ་སློབ་གསོ་གི་རིག་པ་གི་ཁས་ལེན་ཡིན་ནི་རེད། ད་གུང་ཐང་བསྟན་པའི་སྒྲོན་མེ་ཡང་འདི་ནས་འདི་གནད་དུ་འཛིན་ནི་གསུང་དགོས་ཆེད་དུ་རྩོམ་པ་པོ་ཉམས་མྱོང་རང་གི་ཐོག་ནས་གསུང་གི་ཡོད་ནི་རེད། འགོ་ཡི་ནད་བཞིན་རིང་དུ་སྤོངས་ཤིག་ཨང་ཟེར་ནི་རེད། ད་དེའི་གཞུག་གི་དེ་ཕལ་ཆེར་གཅིག་འདྲ་ཟིག་རེད། གྲོགས་ངན་འདུ་ཚོགས་མང་བའི་སྐྱོན་ཡིན་པས་ཟེར་གི། དེ་ནས་དེའི་གཞུག་ནས་མང་ལ་མཐུན་རྐྱེན་ཟེར་ཡང་ཆོས་ཕྱོགས་ལས། ཉམས་ཞན་འདོད་ཡོན་བདུད་ཀྱི་གཡབ་མོ་སྟེ། འདོད་ཆུང་ཆོག་ཤེས་སྔོན་བྱོན་དམ་པ་རྣམས།